ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ཀློག་དེབ་དེ་མུ་མཐུད་ནས་འཛིན་གྲྭ་དེ་འགྲོ་གི་རེད་བ། ཁ་སང་ཁ་ཉིན་ནས་འགྲོ་ཐུབ་མ་སོང་། དགོངས་དག་ཞུ་གི་ཡིན། ད་དེ་རིང་ང་ཚོ་གི་ཀློག་དེབ་དེ་ཤོག་གྲངས་ག་ཚད་ལ་སླེབས་ཡོད་ལབ་ཟེར་ན། ཤོག་གྲངས་92ས་སླེབས་ཡོད་རེད་བ། ཤོག་གྲངས་92། ད་92ནས་ལྡོག་ཕྱོགས་རེད་བ། ཚིག་གཅིག་ཤེས་ན་གཉིས་གཉིས་རྒྱབ་ནས་སླེབས་ཆོག་ར། དཔེར་ན་ཆེན་པོ་ལ་ཆུང་ཆུང་ལབ་རོ་ཡ། འོ་འདི་འདྲ་ཤེས་ཀྱི་རེད། ད་དང་པོ་དེ་ལ་ལྟ་ཤོག་ཨ། ད་དང་པོ་དེ་中文། 中文། 中文ལབ་ཟེར་ན་རྒྱ་ཡིག་ལོ། རྒྱ་ཡིག་中文། དེ་གཅིག་ལ་英语། 英语། 英语ལབ་ཟེར་ན་དབྱིན་ཇི་ལ་གོ་དགོས་རེད་བ། དེ་གཅིག་ལ་藏文། 藏文ལབ་ཟེར་ན་བོད་ཡིག་རེད་བ། ད་中文ལབ་ཟེར་ན་རྒྱ་ཡིག། 英语ལབ་ཟེར་ན་དབྱིན་ཇི། ཨ་ནི་藏文ལབ་ཟེར་ན་བོད་ཡིག་རེད་བ། ད་དེ་ཚོ་སྐད་ཡིག་གསུམ་ག་ལ་འདི་འོག་བྲིས་བཞག་རེད་བ། ད་དང་པོ་大། 大། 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 大ལབ་ཟེར་ན་བོད་ཡིག་ཐོག་ནས་ལབ་ཡིན་ན་ཆེན་པོ་ལོ། 大། ཆེན་པོ། 大། ད་དེ་ན་ཡི་གེ་གཉིས་ཡོད། འདི་ན་མ་ངས་ཐིག་གཅིག་འཐེན་འདུག་ཨ། ཐིག་གཅིག་འཐེན་དུས་སྐབས་སུ་ཁོ་གཉིས་ཡི་གེ་གཉིས་ཡོད་པའི་སྐད་ཆ་རེད། 大ལབ་ཟེར་ན་ཆེན་པོ། དེ་གཅིག་ལ་小། 小། 小ལབ་ཟེར་ན་ཆུང་ཆུང་། ཆུང་ཆུང་ལབ་ཀྱ། 小། ཆུང་ཆུང་། ད་ལྟ། 大ལབ་ཟེར་ན་ཆེན་པོ། 小ལབ་ཟེར་ན་ཆུང་ཆུང་རེད་བ། 大小ལབ་ཟེར་ན་ཆེ་ཆུང་རེད་བ། ཆེ་ཆུང་། 大小། 大། ཏ་ཨ་ཏ། 大། 大། ཆེན་པོ། 小། 小། ཆུང་ཆུང་རེད་བ། 大ལབ་ཟེར་ན་ཆེན་པོ། 小ལབ་ཟེར་ན་ཆུང་ཆུང་རེད། དེ་ང་ཚོ་ཚིག་དང་པོ། ད་དེ་ན་大ཤེས་ཟེར་ན་ཅང་小ལ་གི་ཤེས་ཡོད་ཅིག་ད་ཚིག་གཉིས་གཉིས་ཤེས་དགོས་རེད་བ། 大小། ཆེ་ཆུང་། ད་དེ་གུ་ལ་多། 多། 少། 少། 多། 少། 多། 多། ཏ་ཨུ་ཨོ། 多། 多། 多ལབ་ཟེར་ན་མང་པོ་ལ། མང་པོ། ཅ་ལག་དཔེ་མང་པོ་འདུག་多། 多རེད་བ། 少། 少ལབ་ཟེར་ན་ཉུང་ཉུང་། ཉུང་ཉུང་། 少། ཉུང་ཉུང་། ད་多། 多། 多ལབ་ཟེར་ན་མང་པོ། མང་པོ། དཔེ་མང་པོ། ཨ་ནི་少ལབ་ཟེར་ན་ཉུང་ཉུང་། རེད་བ། 多ལབ་ན་མང་པོ། 少ལབ་ཟེར་ན་ཉུང་ཉུང་། ཨོ་ཁེ། དེ་གཅིག་ལ་前面། 前面། 前面། 前面。后面。后面。前面。后面。前面ལབ་ཟེར་ན་མདུན་ལ། ངའི་མདུན་ལ་ལབ་ཀྱ། ངའི་མདུན་ལ། 前面。后面ལབ་ཟེར་ན་ངའི་རྒྱབ་ལོགས་ལ། རྒྱབ་ལོགས་ལ། 后面。前面ལབ་ཟེར་ན་མདུན་ལ། 后面ལབ་ཟེར་ན་རྒྱབ་ལོགས་ལ། ཁོ་ཚོ་ཟེར་རྒྱབ་ལ་ལབ་ཀྱ། 前面ངའི་མདུན་ལ། 后面རྒྱབ་ལོགས་ལ། 前面。后面。 གོ་ཚོད་ས། ད་དེ་འོག་ལ་ལྟ། 左边། 左边། 左边。右边。右边。左边。右边。左边ལབ་ཟེར་ན་གཡོན་ལ་གོ། གཡོན། གཡོན་གྱི་ཕྱོགས་ལ། left side ལབ་ཀྱ། གཡོན་གྱི་ཕྱོགས་ལ། 左边། 右边ལབ་ཟེར་ན་འདི་གི་ཕྱོགས་ལ། ང་ཚོ་ཡི་གེ་བྲིས་ཀྱི་ལག་པ་ཕྱོགས་ལ། 右边ལ། 右边། གཡོན་དང་གཡོན་རེད་བ། 左边། 右边། ད་དེ་འོག་ལྟ། 上面། 上面。下面。上面。下面。上面。下面。上面ལབ་ཟེར་ན་སྒང་ལ། སྒང་ལ། 上面། ངའི་སྒང་ལ། 上面། 下面ལབ་ཟེར་ན་འོག་ལ་ལ། འོག་ལ། 上面སྒང་ལ། 下面འོག་ལ། 上面ལབ་ཟེར་ན་སྒང་ལ་གོ་དགོས་རེད། 下面ལབ་ཟེར་ན་འོག་ལ་གོ་དགོས་རེད། གོ་ཚིག་ཟེར། 上面སྒང་ལ། 下面འོག་ལ། ད་དེ་འོ་ད་དེ་ཚིག་གཅིག་གཅིག་རེད་དོ། 近། 近། 远། 远། 近། 远། 近ལབ་མཁན་ཚིག་དེ་སླེབས་ན་ཐག་ཉེ་བོ་ལ་གོ་དགོས། ཐག་ཉེ་བོ། ངའི་ཁང་པ་དང་ཁོ་ཚོའི་ཁང་པ་བར་ཐག་ཉེ་བོ་ཡོད་རེད་ལབ་རྒྱུ། 近། 近། ཐག་ཉེ་བོ། 远ལབ་ན་ཐག་རིང་པོ། ཐག་རིང་པོ་རིང་པོ་ཡོད་རེད། 远། 远། 近། ཐག་ཉེ་བོ། 远ལབ་ན་ཐག་རིང་པོ་རེད་བ། 近། ཐག་ཉེ་བོ། 远། ཐག་རིང་པོ། གོ་ཚིག་ས། དེ་གཅིག་ལ། 高། 高། 低། 低། 高། 低། 高། 高། 高 ao 高 高། 低 i 低། 高 低 高 低། 高ལབ་ཟེར་ན་མཐོན་པོ། 高ལབ་ཟེར་ན་མཐོན་པོ་རེད། མཐོན་པོ། རི་དེ་དཔེ་མཐོན་པོ་འདུག་ར། མཐོ་ཚད་མཐོན་པོ་མཐོན་པོ། 高། 低ལབ་ཟེར་ན་དམའ་བོ། 高 低དམའ་བོ། 高 低། གོ་ཚིག་ས། ཨོ་ཁེ། དེ་གོ་ལ། 高 矮། 高 矮། 高 矮། 高ལབ་ཟེར་ན་ད་དེ་ལ་རིང་པོ་ལ་བེད་སྤྱོད་བཏང་དགོས་རེད། རིང་པོ། ད་གིན་高ལབ་ཟེར་ན་མཐོན་པོ་ལབ་ས། ད་དེ་གི་高དེ་རིང་པོ་ལ་བེད་སྤྱོད་བཏང་དགོས་རེད། 高། 矮ལབ་ཟེར་ན་ཐུང་ཐུང་། ཐུང་ཐུང་། 高ལབ་ཟེར་ན་མཐོན་པོ་འདུག་ར། ཁོ་གཟུགས་པོ་དཔེ་མཐོན་པོ་འདུག་རིང་པོ་ར། ཁོ་དཔེ་གཟུགས་པོ་རིང་པོ་འདུག་ཁོ་གཟུགས་པོ་དཔེ་ཐུང་ཐུང་འདུག་ར། 高། རིང་པོ། 矮ལབ་ཟེར་ན་ཐུང་ཐུང་། དེ་གཉིས་རིང་པོ་དང་ཐུང་ཐུང་ལབ་མཁན་དེ་གཉིས་མང་ཆེ་ཤོས་དེ་ལ་བེད་སྤྱོད་བཏང་དགོས་རེད། གཟུགས་པོ་ལ་བེད་སྤྱོད་བཏང་དགོས་རེད། ཁོ་གཟུགས་པོ་རིང་པོ་འདུག་ཁོ་གཟུགས་པོ་ཐུང་ཐུང་འདུག་ལབ་ཡ་རུམ་ཞིག་ཁོ་གོ་ལོ་འདི་གོ་ལོ་དེ་ང་ལ་རིང་དྲགས་ཤག་འདི་གོ་ལོ་དེ་ང་ཐུང་དྲགས་ཤག་ལབ་འགྲིག་གི་མ་རེད། གོ་ཚུལ་སེ། ཡང་བསྐྱར་ད། 高། 高། 矮། 矮ར། ད་དེ་གོ་ལ། 胖། 胖། 瘦། 瘦། 胖། 胖། 瘦། 瘦། 胖ལབ་ཟེར་ན་རྒྱགས་པ་ལ་གོ་དགོས། རྒྱགས་པ། 胖། རྒྱགས་པ། 胖། 瘦། 瘦ལབ་ཟེར་ན་སྐམ་པོ། སྐམ་པོ། 胖 瘦། རྒྱགས་པ་དང་སྐམ་པོ། 胖 瘦། གོ་ཚིག་ས། དེ་གཅིག་ལ། 冷། 冷། 热། 冷 热། 冷 热། 冷 冷 热 热། 冷ལབ་ཟེར་ན་གྲང་མོ། གནམ་གཤིས་དཔེ་གྲང་མོ་འདུག་冷། ཆུ་གྲང་མོ་ཞིག་བཏུང་དགོས། ཆུ་གྲང་མོ་ཞིག་བཏུང་དགོས། 冷ར། 热ལབ་ཟེར་ན་ཚ་བོ། གནམ་གཤིས་དཔེ་ཚ་བོ་འདུག་ཁ་ལག་ཚ་བོ་ཟ་དགོས་རེད། 热ཚ་བོ། གོ་ཚིག་སེ། 冷ལབ་ཟེར་ན་གྲང་མོ། 热ལབ་ཟེར་ན་ཚ་བོ། གྲང་མོ་དང་ཚ་བོ། 冷 热། ཨོ་ཁེ། ད་དེ་གོ་ད། 好། 好། 坏། 坏། 好། 好། 坏。 坏。 好。 好。 坏。 坏。 好ལབ་ཟེར་ན་ཡག་པོ། good ཡག་པོ། 坏ལབ་ཟེར་ན་སྡུག་ཅག་སྡུག་ཅག་好ཡག་པོ། 坏ལབ་ཟེར་ན་སྡུག་ཅག་སྡུག་པོ་ལ་གོ་དགོས་རེད་བ། མི་སྡུག་ཅག་ཞིག་འདུག་ལབ་འགྲོ་ད། ལས་ཀ་སྡུག་ཅག་བྱས་ཤག་ལབ་སྡུག་ཅག་ལ་བེད་སྤྱོད་བཏང་དགོས་རེད་བ། 好ཡག་པོ། 坏ལབ་ཟེར་ན་སྡུག་ཅག་རེད་བ། 坏། ཨོ་ཁེ། ད་དེ་གཅིག་ལྟ། 老། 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 年轻。 年轻。 老。 年轻。 老ལབ་ཟེར་ན་རྒན་པ་ལ་འོ་ད་ང་ཚོ་རྒན་གོག་འགྲོ་ལ་ར། ལོ་མཐོ་བོ་རིགས་ན་ང་ཚོ་老ལ་老། 年轻ལབ་ཟེར་ན་གཞོན་པ་ལ་འོ་ར། གཞོན་གཞོན། མི་གཞོན་གཞོན་གཞོན་ནུ་ལབ་ཀྱི་ང་ཚོ། གཞོན་པ། 老ལབ་ཟེར་ན་རྒན་གོག་年轻ལབ་ཟེར་ན་གཞོན་གཞོན་ལ་འོ་ར། ད་གོ་ད། 老རྒན་པ། 年轻གཞོན་གཞོན། ཨོ་ཁེ། དེ་གཅིག་ལ། 美丽。 美丽། 美丽། 漂亮། 漂亮། ད་美丽དང་漂亮གཉིས་ཆ་ང་ཚོ་བིའུ་ཊི་ཕུལ་ལབ་པའི་དང་སྙིང་རྗེ་མོ་ལབ་ཡ་ཅིག་ར། སྙིང་རྗེ་མོ། 美丽ལབ་ཟེར་ན་སྙིང་རྗེ་མོ་རེད། 漂亮ལབ་ཟེར་ན་སྙིང་རྗེ་མོ་རེད། ད་འདི་གཉིས་ནང་དོན་གཅིག་པ་འདྲ་བོ་ཅིག་བེད་སྤྱོད་གཏོང་དགོས་ར། སྤྱིར་བཏང་གི་美丽སྙིང་རྗེ་མོ། 漂亮སྙིང་རྗེ་མོ་རེད་བ། ད་དེ་གཉིས་ཀྱི་ལྡོག་ཕྱོགས་དེ་ག་ལབ་ཟེར་ན་丑། 丑། 丑ལབ་ཟེར་ན་མདོག་ངན་པོ། ཨག་ལི་ལབ་ར། 丑། 丑偶 丑མདོག་ངན་པོ། ད་美丽སྙིང་རྗེ་མོ། 漂亮སྙིང་རྗེ་མོ། 丑ལབ་ཟེར་ན་མདོག་ངན་པ། 丑མདོག་ངན་པ། འགོ་ཚུགས་སེ་美丽སྙིང་རྗེ་མོ། 丑ལབ་ཟེར་ན་མདོག་ངན་པ། འགོ་ཚུགས་ས། ཨོ་ཁེ། ཨོ་ཁེ། དེ་ནི་མ། ཨོ་ཁེ། ད་དེ་ནི་མ་ངས་ཡང་བསྐྱར་སྒང་ནས་མ་ཅིག་ཀློག་གི། ད་དེ་རིང་ང་ཚོ་འགྲོ་ཚར་ཚར་མི་ཤེས། ངས་ཡང་བསྐྱར་ཅིག་ཀློག་གི་རེད་བ། 中文、英语、藏文、大小、多少、前面、后面、左边、右边、上面、下面、近、远、高、低、高、矮、胖、瘦、冷、热、好、坏、老、年轻、美丽、漂亮、丑。ཨོ་ཁེ། དེ་རིང་ང་ཚོ་གི་སློབ་ཚན་དེ་ཚོ་གཅིག་པུ་ཡིན། ད་ག་ཅི་ལབ་ན་འདི་ཚིག་དེ་ཚོ་གཉིས་གཉིས་གཉིས་ཤེས་པ་ན་ཁྱོད་རང་ཚོ་དཔེ་མང་པོ་ཤེས་དགོས་རེད་བ། ད་ཚིག་དེ་ཚོ་ཁྱོད་རང་ཚོ་འགྲོ་སྟངས་མ་ཤེས་པ་ཡིན་ན་ངེད་ཀྱིས་སང་ཉིན་ལ་དེ་ཚོ་གི་དཔེ་ཅིག་བཞག་ནས་བསླབ་འོ་ར། དཔེ་བཞག་ནས། དཔེར་ན་美丽ལབ་རེད། ང་ཚོ་སྤྱིར་བཏང་གི་ཚིག་གྲུབ་ག་འདྲ་འདྲ་བཟོ་དགོས་རེད། གལ་སྲིད་ཁྱོད་རང་ཚོ་དགོས་ཀྱི་ཡོད་ན་ང་འོག་གི་མཆན་ནང་བྲིས་རོགས་བྱེད་ར། ཁྱོད་ཚོ་དེ་ཚིག་གྲུབ་བཟོ་སྟངས་བསླབ་ན་ཡག་པོ་འདུག་ལབ་བྱས། དེ་མེད་པ་ཡིན་ན་ང་ཚོ་ཚིག་གཅིག་པུ་ལབ་ཀྱི་རེད་བ། ལགས་སོ། ཐུགས་རྗེ་གནང་།